གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཞིག་དང་ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་ཨི་ཟི་རལ་གྱི་མི་སེར་ལྷག་འཕྲོས་རྣམས་གློད་གྲོལ་ཐོབ་ཐབས་སུ་བར་བཞུགས་ཀྱི་གྲོས་མོལ་གནང་བཞིན་པའི་སྐབས་འདི་ལ། ད་རེས་ཉེ་ཆར་གྷ་ཛའི་ནང་ལ་སྐྱབས་བཅོལ་བའི་སྡོད་སྒར་ཞིག་གི་ཐོག་ལ་བསྐྱར་དུ་གཏོར་རྒོལ་གྱི་གནས་ཚུལ་ཚབས་ཆེ་ཞིག་བྱུང་ཡོད་པ་རེད། ཡང་རེས་གཟའ་མིག་དམར་གྱི་ཉིན་མོ་ཧ་མ་སི་ཀྱི་བཙན་ཁྲིད་འོག་ནས་ཨི་ཟི་རལ་གྱི་མི་སེར་ཞིག་ཀྱང་ཉེན་སྐྱོབ་བྱེད་ཐུབ་ཡོད་པ་རེད། ברוך שובך הביתה, פרחאן קאדי. ཧྥར་ཧན་ཨལ་ཁ་དི་ཁྱེད་རང་རང་ཁྱིམ་དུ་ཕྱིར་ལོག་བྱས་པ་ལ་དགའ་བསུ་ཡོད། དེ་བཞིན་ངས་ཨི་ཟི་རལ་གྱི་དམག་མི་དང་ཤིན་བེད་ལས་ཁང་གཉིས་ཀྱིས་བསྐྱར་དུ་ཉེན་སྐྱོབ་ཀྱི་ལས་དོན་ལམ་ལྷོང་ལྡན་པ་ཞིག་བྱས་པ་འདི་ལ་འཚམས་འདྲི་ཞུ་གི་ཡོད། ང་ཚོས་བཙན་ཉར་འོག་ཡོད་པའི་མི་མང་ཚང་མ་ཕྱིར་ལོག་བྱ་རྒྱུར་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད། དེ་དང་ཕྱོགས་མཚུངས་གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཀྱིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་དང་ལེན་གནང་པའི་སྐབས་ལ་གནད་དོན་འདིའི་ཐོག་ལ་ཁས་ལེན་འདི་ལྟར་གནང་ཡོད་པ་རེད། President Biden and I are working སྲིད་འཛིན་བྷའི་ཏན་དང་ངོས་རང་གཉིས་ཀྱིས་ཨི་ཟི་རལ་གྱི་བདེ་འཇགས་འགན་སྲུང་དང་བཙན་ཁྲིད་བྱས་པ་རྣམས་གློད་གྲོལ་དང་། གྷ་ཛའི་ནང་ལ་མི་མང་གི་དཀའ་སྡུག་སེལ་ཐབས་དང་། དེ་བཞིན་པེ་ལི་སི་ཐན་གྱི་མི་མང་རྣམས་ཀྱི་ཆེ་མཐོང་གི་ཐོབ་ཐང་དང་། བདེ་འཇགས། རང་དབང་། རང་ཐག་རང་གཅོད་བཅས་ཀྱི་ཐོབ་ཐང་དོན་འཁྱོལ་ཡོང་ཐབས་སུ་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུར་ང་ཚོས་འབད་བརྩོན་བྱེད་བཞིན་ཡོད། ལྕམ་ཀ་མ་ལ་ཧེ་རིས་ནི་སྲིད་འཛིན་གཞོན་པའི་འགན་འཁུར་གྱི་ལས་དུས་འདིའི་ཕྱི་རོལ་དུ། རྒྱལ་ཁབ་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་ཐད་ལ་ཉམས་མྱོང་མེད་ཀྱང་། ཁོང་གི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཧྥི་ལིབ་གོར་ཌོན་ནི་ཨ་མི་རི་ཀའི་སྲིད་འཛིན་བིལ་ཁླིན་ཊོན་དང་བྷ་རག་ཨོ་བྷ་མ། དེ་བཞིན་ཇོ་བྷའི་ཌེན་བཅས་གཙོས་པའི་དམངས་གཙོ་ཚོགས་པའི་སྲིད་འཛིན་སྔ་མ་ཁག་གི་སྐབས་སུ་གཞུང་ཞབས་གནང་མྱོང་ཡོད་པ་འདི་ནི་དམངས་གཙོ་ཚོགས་པའི་སྲིད་གཞུང་སྔ་མ་ཁག་གི་སྲིད་ཇུས་དེ་དག་རྒྱུན་འཛིན་བྱེད་སྲིད་པའི་མངོན་རྟགས་ཤིག་ཀྱང་ཡིན་པ་རེད། The Vice President སྲིད་འཛིན་དང་སྲིད་འཛིན་གཞོན་པ་རྣམ་གཉིས་ཀྱིས་ཨི་ཟི་རལ་ལ་དྲག་པོའི་རོགས་རམ་གནང་པ་དེ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གྱི་དབར་ལ་ད་ཡོད་ཀྱི་གྲོས་མཐུན་འདི་གཅིག་པུའི་དབང་གིས་མ་ཡིན་པར། ཨི་ཟི་རལ་གྱི་དགོས་མཁོ་དང་བསྟུན་ནས་འདི་ལོ་རོགས་རམ་དེ་དག་ཤུགས་ཆེ་རུ་བཏང་ཡོད་རེད། ཡང་ཨ་རབ་དང་ཁ་ཆེ་མི་རིགས་ཀྱི་ཨ་རི་བ་ཚོ་དང་། དེ་བཞིན་དམངས་གཙོ་ཚོགས་པའི་ཡར་ཐོན་ཅན་དང་ལོ་ན་གཞོན་པ་རྣམས་ཀྱིས་ཨི་ཟི་རལ་ལ་ཨ་མི་རི་ཀའི་དྲག་ཆས་གོ་མཚོན་གྱི་ཚོང་འབྲེལ་འདི་བཀག་སྡོམ་བྱེད་དགོས་པའི་དགོས་འདུན་བཏོན་བཞིན་པར་ལྟོས་མེད་ཀྱིས། ཨ་མི་རི་ཀའི་གཞུང་གིས་ཨི་ཟི་རལ་ལ་དྲག་པོའི་རོགས་རམ་དེ་དག་མུ་མཐུད་གནང་གི་ཡོད་པ་རེད། We can't learn a lot from what she དེ་དང་དུས་མཉམ་དུ་ལྕམ་ཀ་མ་ལ་ཧེ་རིས་ཀྱིས་སྲིད་འཛིན་བྷའི་ཌེན་ལས་ལྷག་ཙམ་པེ་ལི་སི་ཐན་གྱི་མི་མང་གི་དཀའ་སྡུག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཤུགས་ཆེ་བ་གནང་གི་ཡོད་པ་རེད། ཀ་མ་ལ་ཧེ་རིས་ཀྱིས་གསུངས་པ་དེ་དག་ནས་ང་ཚོས་གོ་དོན་དེ་ཙམ་རྟོགས་ཐུབ་ཀྱི་མ་རེད། གང་ལ་ཟེར་ན། ཁོང་གིས་གསུངས་པ་དེ་དག་ནི་འོས་བསྡུ་ཞིག་ཐོབ་ཐབས་དང་དམངས་གཙོ་ཚོགས་པ་གཅིག་སྒྲིལ་གནས་ཐབས་སུ་དམིགས་པའི་གསུང་བཤད་ཅིག་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོང་རང་ཛ་ཡོ་ནི་ཛམ་ལྟ་བ་འཛིན་མཁན་ཞིག་ཡིན་ལུགས་ཡང་ཡང་གསུང་གི་ཡོད་པ་དེ་དང་བསྡུར་བ་ཡིན་ན། ལྕམ་ཀ་མ་ལ་ཧེ་རིས་ནི་ཇ་མའི་ཀ་དང་རྒྱ་གར་གྱི་མི་རྒྱུད་ཡིན་པར་བརྟེན། འཛམ་གླིང་གོ་ལའི་ལྷོ་ཕྱོགས་ཀྱི་ལྟ་ཚུལ་གྱི་ཐད་ལ་གོ་རྟོགས་ཆེ་བ་ཡོད་སྲིད་པ་ཞིག་རེད། She is aware of how the rest ཁོང་གིས་དཀྱིལ་ཤར་མངའ་ཁུལ་གྱི་སྐོར་དང་། མི་སེར་སྤེལ་སྒྱུར་རིང་ལུགས་དང་དེ་བཞིན་རྒྱ་སྐྱེད་རིང་ལུགས་གསར་མའི་སྐོར་ལ། འཛམ་གླིང་གི་ཕྱོགས་གཞན་ཚང་མའི་ལྟ་ཚུལ་ཇི་ཡོད་ཀྱི་ཐད་ལ་མཁྱེན་རྟོགས་ཡོད་རེད། དེ་འདྲ་ཡིན་ཙང་གལ་སྲིད་ཁོང་རང་སྲིད་འཛིན་ཆགས་པ་ཡིན་ན། ཁོང་རང་གི་ཉམས་མྱོང་དེ་དག་དོན་འཁྱོལ་བྱ་རྒྱུའི་གོ་སྐབས་ཤིག་ཡོང་བའི་རེ་བ་བྱེད་ཀྱི་ཡོད། དེ་ལྟར་ན་ཡང་གལ་སྲིད་ལྕམ་ཀ་མ་ལ་ཧེ་རིས་ལ་འདི་ལོའི་ཕྱི་ཟླ་11གི་སྲིད་འཛིན་འོས་བསྡུ་འདིའི་ནང་ལ་རྒྱལ་ཁ་ཐོབ་པ་ཡིན་ན། ཁོང་གིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་རྒྱུན་སྲིང་གི་འཐབ་འཁྲུག་དཀའ་རྙོག་འདི་ཐེ་བའི་སྲིད་འཛིན་སྔ་མ་ཁག་གི་སྲིད་བྱུས་ཀྱི་དཀའ་རྙོག་དེ་དག་ཤུལ་འཛིན་གནང་རྒྱུ་ཡིན་པ་རེད། དེར་བརྟེན་ཁོང་གིས་འདས་དོན་སྣ་ཚོགས་ཤིག་གི་ཐོག་ལ་དགོངས་བཞེས་གནང་དགོས་པའི་དཀའ་རྙོག་ཅན་གྱི་གནས་སྟངས་ཤིག་ལ་གདོང་ལེན་གནང་རྒྱུར། ཁོང་རང་ཉིད་ཀྱི་ཕྱི་འབྲེལ་སྲིད་བྱུས་ཤིག་གཏན་འབེབས་གནང་རྒྱུ་དེ་གལ་ཆེན་པོ་ཡིན་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།